༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མོན་མོ་གཙུག་ལག་སློབ་ཆེན་གྱི་དགེ་སློབ་རྣམས་དང་བགྲོ་གླེང་མཛད་པའི་སྐབས། གོ་མཚོན་མེད་པའི་འཛམ་གླིང་ཞིག་འབྱུང་ཐབས་བྱེད་དགོས་པའི་བཀའ་གནང་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྒྱ་གར་ཨ་རུ་ན་ཅལ་ནང་ཕེབས་པའི་སྐབས། མངའ་སྡེའི་གཞུང་གིས་མཐུན་འགྱུར་གང་ཡོང་ཞུ་རྒྱུ་ཡིན་པ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གསུངས་འདུག། རྒྱ་ནག་གི་དམག་དོན་རྒྱ་སྐྱེད་འགོག་ཐབས་ཆེད་བཙུགས་པའི་མཐུན་ཕྱོགས་ཡུལ་གྲུ་རྒྱ་གར་དང་ཉི་ཧོང་། ཨོ་སི་ཀྲི་ལི་ཡའི་དབུ་ཁྲིད་རྣམས་དང་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོའི་ནང་མཇལ་མོལ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་8པའི་ཚེས་19དང་། ཕྱི་ལོ་2021ཕྱི་ཟླ་9པའི་ཚེས་25གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མོན་མོ་གཙུག་ལག་སློབ་ཆེན་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། དེ་གའི་དགེ་ལས་རྣམས་དང་ལྷན་དུ་དྲ་ཐོག་ནས་ཐད་གཏོང་བརྒྱུད་ཕྱི་ཟླ་9པའི་ཚེས་22ཉིན་བདེ་སྐྱིད་དང་འཕྲོད་བསྟེན། མ་འོངས་གནས་བབ་བཅས་ཀྱི་བརྗོད་གཞིའི་ཐོག་བླང་དོར་གྱི་བཀའ་སློབ་གསུང་གླེང་མཛད་པའི་སྐབས། འཛམ་གླིང་ནང་ཞི་བདེ་མེད་པ་བཟོ་མཁན་ནི་གཙོ་བོ་ནང་སེམས་ཀྱི་ཞི་བདེ་མེད་པའི་དབང་གིས་བྱུང་བ་དང་། ཇི་ཙམ་གྱིས་འཛམ་གླིང་འདིའི་སྟེང་གི་མི་ཡོངས་རྫོགས་མི་གཅིག་གྱུར་གྱི་འདུ་ཤེས་ཟབ་ཏུ་འཕེལ་བ། དེའི་ཚོད་ཀྱིས་གཞན་ཕན་ཁུར་ལེན་གྱི་བསམ་བློ་འཕེལ་ཞིང་། གནོད་འཚེ་ཡི་བསམ་བློ་ཉུང་དུ་འགྲོ་ཐུབ་པ་ཞིག་ཡིན་པ་མ་ཟད། རིམ་པས་འཛམ་གླིང་འདི་གོ་མཚོན་མེད་པ་ཞིག་ཏུ་ཆགས་ཐུབ་པའི་རེ་བ་ཡོད་པ་བཀའ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Peace of mind really immense help to create healthy body. དེ་རིང་ཞོགས་པ་ངོས་ལ་བོད་ལུགས་གསོ་རིག་དང་དེང་རབས་ཕྱི་ལུགས་ཀྱི་སྨན་པ་གཉིས་ཀ་གིས་བརྟག་དཔྱད་གནང་བ་བརྒྱུད། ངོས་ཀྱི་གཟུགས་པོའི་གནས་སྟངས་ཧ་ཅང་བདེ་ཐང་ཡིན་པ་གི་འབྲས་བུ་ཐོན་ཡོད་པས། ངོས་ནས་བསམ་ན་སྨན་གཅིག་པོ་ཙམ་མིན་པར་ངོས་ཀྱི་བསམ་བློ་གཏོང་ཕྱོགས་ནི་རྟག་པར་ཞི་བདེ་གི་ངང་གནས་ཡོད་པ་དང་། གཞི་རྒྱ་ཆེ་ས་ནས་སེམས་ཅན་ཐམས་ཅད་དང་རྒྱ་ཆུང་ས་ནས་གོ་ལ་འདིའི་སྟེང་གི་སེམས་ཅན་ཚང་མ་གཅིག་པ་རེད། དེར་བརྟེན་སེམས་ཀྱི་ཞི་བདེ་གིས་ལུས་ཀྱི་བདེ་ཐང་བསྐྲུན་པར་ཧ་ཅང་ཕན་པ་འདུག་ཅེས་བཀའ་གནང་གི་འདུག་ཅིང་། གཞན་ཡང་སློབ་ཕྲུག་ཇེ་ཁོབ་ཁོ་ཌེ་རོ་ལགས་ནས་གནམ་གཤིས་འགྱུར་ལྡོག་གིས་ང་ཚོ་ལ་ཤུགས་རྐྱེན་ཇི་ཙམ་ཐེབས་ཡོད་པ་དང་། འཛམ་གླིང་གི་འགྱུར་ལྡོག་ལ་ཐུགས་རེ་ཇི་ཙམ་གནང་གི་ཡོད་པ་དྲིས་པར། གོ་ལའི་འགྱུར་འགྲོས་སྤྱི་ཡོངས་ཀྱི་ཆ་ནས་རང་བྱུང་གི་འགྱུར་ལྡོག་ཟིག་ཡིན་པ་དང་། ཕྱོགས་གཞན་ཟིག་ནས་གནམ་གཤིས་འཇམ་པོ་ཡོང་མིན་དེ་ཡང་ང་ཚོའི་སྤྱོད་པ་ལ་འབྲེལ་བ་གྲུབ་ཡོད་པས། ང་ཚོས་གོ་ལའི་འགྱུར་ལྡོག་ལ་གཅེས་སྐྱོང་གནང་དགོས་ངེས་རེད་ཅེས་བཀའ་གནང་གི་འདུག། Next, you see, few decades, we should take care about global changing. ད་ཆ་མ་མཐར་ཡང་འབྱུང་འགྱུར་གྱི་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རིང་ང་ཚོས་གོ་ལའི་འགྱུར་ལྡོག་ལ་ཡིད་གཟབ་གཅེས་སྐྱོང་གནང་དགོས་ངེས་ཟིག་དང་། དེ་ལ་བོད་ནི་ཕལ་ཆེར་ཨེ་ཤ་ཡ་ཡོངས་རྫོགས་ཀྱི་ཆུ་བོ་ཆེ་ཁག་གི་འབྱུང་ཁུངས་ཡིན་ཅིང་། རྒྱ་གར་དང་རྒྱ་ནག་ལ་ཐད་ཀར་འབྲེལ་བ་ཡོད་པ་མ་ཟད། ཕྱོགས་ཁག་ཅིག་ནས་པ་ཀི་སི་ཐན་དང་ཡང་འབྲེལ་བ་གྲུབ་ཡོད་པས། གལ་ཆེ་ཤོས་ནི་བོད་ནང་སྔོ་ལྗང་གི་རིགས་ཅི་ཐུབ་བདག་སྐྱོང་གནང་རྒྱུ་དང་། རྒྱ་གར་དང་རྒྱ་ནག་ལ་བཞུར་བཞིན་པའི་མཚོན་ཆུ་བོ་ཆེ་ཁག་ལ་སྲུང་སྐྱོབ་གནང་དགོས་པ་རེད་ཅེས་བཀའ་གནང་གི་འདུག་ཅིང་། ཡང་སློབ་གྲྭ་དེའི་མཁས་དབང་རཱ་ཇི་དེ་བ་ས་ག་ཡམ་ལགས་ནས། ཏོག་དབྱིབས་རིམས་ནད་ཀྱིས་ཆོས་ཀྱི་ཉམས་ལེན་ལ་ཤུགས་རྐྱེན་ཆེ་ཤོས་ཅི་ཐེབས་ཀྱི་སྐོར་བཀའ་འདྲི་ཞུས་པར། According doctors and nurses, we have to take also the care as much as we can. ཏོག་དབྱིབས་རིམས་ནད་འདི་ད་ཆ་གང་ལྟར་ཨ་མི་རི་ཁ་དང་ཡུ་རོབ་བཅས་སུ་ཚབས་ཆེན་གྱི་གནས་སྟངས་ཆགས་ཡོད་ཅིང་། རྒྱ་གར་ནང་དེང་སང་དྲག་སྐྱེད་ཅུང་ཟད་ཡོང་བཞིན་པ་གི་གནས་སྟངས་རེད། དེ་ལ་ང་ཚོས་ངེས་པར་ཡིད་གཟབ་གནང་རྒྱུ་ལས་ཐབས་ལམ་གཞན་མེད་པ་དང་། ནང་སེམས་ཀྱི་ཆ་ནས་ནད་ཡམས་གསར་པ་འདི་ནི་འཛམ་གླིང་འགྱུར་འགྲོས་ཀྱི་ཆ་ཤས་ཟིག་ཡིན་པས། སྨན་པ་དང་སྨན་ཞབས་པ་ཚོའི་བཀོད་མངགས་བཞིན་ང་ཚོས་ཅི་ཐུབ་ཀྱིས་ཡིད་གཟབ་བྱ་རྒྱུ་དེ་རེད། རྒྱ་གར་གྱི་སློབ་དཔོན་ཞི་བ་ལྷས་དཀའ་ངལ་གྱི་རིགས་ང་ཚོས་བཅོས་ཐུབ་པ་ཟིག་ཡིན་ན་འབད་བརྩོན་བསྟེན་དགོས་པ་དང་། བཅོས་མི་ཐུབ་པ་ཟིག་ཡིན་ན་དང་ལེན་བྱ་རྒྱུ་ལས་སེམས་ཁྲལ་གྱིས་ཕན་ཐོགས་མེད་པར་གསུངས་ཡོད་ཅེས་བཀའ་གནང་གི་འདུག། ཨ་མི་རི་ཁ་གི་མོན་མོ་ཐི་གཙུག་ལག་སློབ་ཆེན་གྱི་དུས་སྐབས་འདི་དང་བསྟུན་ནས་ལུས་སེམས་བདེ་ཐང་དང་གསལ་བོ་ཡོང་ཆེད་ལུས་རྩལ་གྱི་རིགས་འདྲ་མིན་ལ་སྦྱོང་བརྡར་དང་། གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་པར་ཤིང་སྣ་འདེབས་འཛུགས་དང་མཛད་སྒོ་འཚོགས་པ། ནང་པའི་ཆོས་ལུགས་ཀྱི་སློབ་སྟོན་གྱི་ཐོག་ནས་སྒོམ་ཉམས་ལེན་གྱི་སྦྱོང་བརྡར་དང་། བོད་བརྒྱུད་ནང་པའི་དགེ་འདུན་པ་ཚོས་སྨོན་ལམ་གསུང་འདོན་གྱི་སྒྲ་ལ་ཉན་ནས། སྒོམ་སྐྱོན་པ་དང་མཁའ་དབྱིངས་ཀྱི་རྒྱུ་སྐར་ལ་གཟིགས་མོ་བཅས་གནང་གི་ཡོད་པ་རེད། ཨ་མི་རི་ཁ་གི་མོན་མོ་ཐི་གཙུག་ལག་སློབ་ཆེན་ནི་སྤྱི་ལོ་1933གི་ལོར་གསར་བཞེངས་ཀྱི་ནིའུ་ཇེར་སི་གི་ཐག་ཉེ་གི་མཐོ་སློབ་ཟིག་ཡིན་པ་དང་། སྤྱི་ལོ་1956གི་ལོར་མཐོ་སློབ་ཏུ་བསྒྱུར་ཡོད་པ་དང་། སྤྱི་ལོ་1995གི་ལོར་མོན་མོ་ཐི་གཙུག་ལག་སློབ་ཆེན་དུ་བསྒྱུར་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ནང་འཚམས་གཟིགས་གནང་བའི་སྐབས། མངའ་སྡེའི་གཞུང་གིས་མཐུན་འགྱུར་གང་ཡོང་གནང་རྒྱུ་ཡིན་པ། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་ཕྱི་ཟླ་9་པའི་ཚེས་20་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་སུ་གསུངས་ཡོད་པ། ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་སྣེ་ཁྲིད་གནང་སྟེ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་ལགས་དང་མཇལ་འཕྲད་ཞུས་པ་དང་། སྐབས་དེར་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་དུ་ཕྱི་ཟླ་10་པའི་ཚེས་17་ནས་ཚེས་25་བར་གཞུང་འབྲེལ་འཚམས་གཟིགས་ཕེབས་རྒྱུའི་སྐོར་སྙན་སེང་ཞུས་ཡོད་པ་རེད། མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས། བོད་དང་མོན་བར་གྱི་ལོ་རྒྱུས་ཐོག་ནས་ཆོས་དང་རིག་གཞུང་གི་འབྲེལ་བ་དམ་ཟབ་ཡོད་པ་དང་། ལྷག་པར་དུ་མོན་ཁུལ་གྱི་ནང་པའི་ཡུལ་མི་ཚོས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་གནང་གི་ཡོད་པར་སོང་། ད་རེས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ས་གནས་སུ་ཕེབས་ཀྱི་ཡོད་པ་དེ་གནད་འགག་ཆེན་པོར་བརྩིས་པའི་ཐོག་ནས་མཐུན་འགྱུར་གང་ཐུབ་གནང་རྒྱུའི་གྲ་སྒྲིག་ཡོད་སྐོར་གསུངས་ཡོད་པ་རེད། མཛད་རིམ་སྔོན་སྒྲིག་ལྟར་ན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྒྱ་གར་བྱང་ཤར་གྱི་བཙན་བྱོལ་བོད་མིའི་གཞིས་ཆགས་བསྟན་འཛིན་སྒང་དང་འབུམ་སྡེ་ལ། མེའོ་ཆོས་འཕེལ་གླིང་། ཏི་ཛུ་དར་རྒྱས་གླིང་། ཀྲུ་ཀྲིང་དང་མོན་རྟ་དབང་དང་དི་མ་པུར་བཅས་སུ་འཚམས་གཟིགས་དང་ཁུལ་དེར་གནས་སྡོད་བོད་མི་རྣམས་ལ་མཇལ་མོལ་གནང་རྒྱུ་ཡིན་པ་རེད། འདི་ལོའི་ཕྱི་ཟླ་5་པའི་ཚེས་22་ཉིན་གྱི་མཚན་མོ། བོད་མདོ་སྨད་རྨ་སྟོད་རྫོང་ཁུལ་དུ་ས་ཡོམ་འགུལ་ཚད་7.4་བྱས་པ་ཞིག་བརྒྱབ་སྟེ། ས་གནས་ཡུལ་མི་ཚོར་གོད་ཆག་ཆེན་པོ་བྱུང་ཡོད་པ་རེད། ད་ཆ་ས་ཡོམ་གྱི་དོན་རྐྱེན་དེ་བྱུང་ནས་ཟླ་བ་4་ཙམ་འགྲོ་གི་ཡོད་པའི་སྐབས་འདིར། ས་གནས་རྒྱ་ནག་གཞུང་གིས་རྨ་སྟོད་རྫོང་གི་ས་འགུལ་བསྐྱར་སྐྲུན་ཞེས་པའི་ལས་གཞི་ཞིག་སྤེལ་བའི་འོག་ཡུལ་དེའི་དགོན་པ་དང་གྲོང་ཚོ་སོགས་ཀྱི་ཁང་པ་དེ་དག་ས་གནས་མི་མང་གི་འདོད་མོས་ཡོད་མེད་ལ་མ་ལྟོས་པར་གཏོར་བཤིག་གཏོང་བཞིན་ཡོད་འདུག་གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་7་ཚེས་འགོ་ནས་བཟུང་རྒྱ་ནག་གཞུང་ཕྱོགས་ནས་ས་འགུལ་གནོད་ཕྱིར་བསྐྱར་སྐྲུན་ཞེས་པའི་ལས་གཞི་ཞིག་འགོ་བརྩམས་ཏེ། ཡུལ་དེར་ཡོད་པའི་གླིང་ཆ་དགོན་གཙོས་དགོན་པ་ཁག་ཅིག་དང་ས་ཡོམ་བྱུང་ཁུལ་གྱི་ས་གནས་ཡུལ་མི་ཚོའི་སྡོད་ཁང་སོགས་གནོད་སྐྱོན་བྱུང་ཡོད་མེད་གཉིས་ཀ་གཏོར་བཤིག་གཏོང་བཞིན་ཡོད་པ་མ་ཟད། དགོན་པ་ཁག་ཏུ་གྲྭ་བ་ཚོའི་འདོད་མོས་ཡོད་མེད་ལ་ལྟོས་མེད་ཀྱིས་གྲྭ་ཤག་ཚང་མ་བཤིག་ནས་ཕྱིར་དུ་སྡོད་ཁང་ལ་ལྕགས་ཤག་གི་ཁང་བ་རྒྱག་བཞིན་ཡོད་པ་དང་། དགོན་གྲོང་གཉིས་ཀྱི་ཡུལ་མི་ཚོས་སྡོད་ཁང་ཁག་ཚང་མ་གཏོར་བཤིག་གིས་ཕྱིར་དུ་རྒྱ་ལུགས་ཀྱི་ཁང་བ་འཛུགས་སྐྲུན་བྱེད་རྒྱུ་ཡིན་པའི་ཐད་དོགས་གཞི་ཆེན་པོ་བྱེད་བཞིན་ཡོད་སྐོར་འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། འདོད་པ་ཡོད་མེད་ཀྱི་མ་བལྟས་པ་ནི་དེ་ནི། གོང་ཞུས་གནས་ཚུལ་མཁོ་སྤྲོད་པས་མུ་མཐུད་བརྗོད་དོན་ལ། དགོན་པ་ཁག་གི་གྲྭ་ཤག་གཏོར་བཤིག་དེ་འདི་ལོའི་ཕྱི་ཟླ་9་ཚེས་འགོ་ཙམ་ནས་བརྩམས་ཡོད་པ་དང་། སྤྱིར་ས་ཡོམ་གྱིས་ས་ཁུལ་ཁག་ཅིག་ཏུ་གནོད་སྐྱོན་ཆེན་པོ་ཐེབས་ཡོད་ན་ཡང་། ཚང་མ་གཏོར་བཤིག་གཏོང་དགོས་པའི་གནས་སྟངས་དེ་འདྲ་ཁྱོན་ནས་ཡོད་པ་མ་རེད་ལ། ས་འགུལ་བྱུང་བ་ཡིན་ན་ལྕགས་ཤག་ཁང་བ་དེ་དག་བདེ་འཇགས་ཡོད་སྐོར་བརྗོད་ནས་རྒྱག་བཞིན་ཡོད་པ་དང་། མ་འོངས་པར་གཞུང་ངོས་ནས་སྡོད་ཁང་སོགས་འཛུགས་སྐྲུན་བྱ་རྒྱུ་ཡིན་སྐོར་བཤད་ཡོད་ཀྱང་། ཁང་བ་སོགས་གནོད་སྐྱོན་ཐོབ་ཡོད་མེད་གཉིས་ཀ་གཏོར་བཤིག་གཏོང་བཞིན་པ་དང་། དེ་བཞིན་ལས་གཞི་དེ་ཚང་མ་རྒྱ་ནག་གཞུང་གི་འདོད་ཕྱོགས་གཞིར་བཟུང་འཛུགས་སྐྲུན་བྱེད་བཞིན་ཡོད་སྟབས། བོད་ཁྱིམ་གྱི་རྣམ་པ་གང་ཡང་མེད་པར་བསྒྱུར་རྒྱུའི་བློ་འཚབ་བྱེད་བཞིན་པ་མ་ཟད། རྒྱ་ནག་གཞུང་ཕྱོགས་ནས་ས་འགུལ་གནོད་ཐེབས་ཕྱིར་དུ་འཆམ་མཐུན་ཁྱིམ་གཞིས་འཛུགས་སྐྲུན་བཟོ་དགོས་པའི་བཀོད་ཁྱབ་ཤུགས་ཆེར་གཏོང་བཞིན་ཡོད་སྐོར་འགྲེལ་བརྗོད་གནང་ཞིང་། དགོན་པ་དང་ནི་ད་དེ་ཆ་ཚང་མ་མར་བཤིག་གིས། དེ་བཞིན་འདི་ལོའི་ཕྱི་ཟླ་7་ནང་རྒྱ་ནག་གཞུང་ཕྱོགས་ནས་བསྒྲགས་པའི་གནས་ཚུལ་ཞིག་ཏུ། རྨ་སྟོད་ས་འགུལ་བསྐྱར་སྐྲུན་གྱི་ལས་གཞི་འགོ་བརྩམས་པ་ནི་ཞི་ཅིན་ཕིན་གྱིས་མཚོ་སྔོན་གྱི་ལྟ་སྐོར་སྐབས་ཀྱི་གཏམ་བཤད་ཀྱི་དགོངས་དོན་ལག་ལེན་གྱི་འགུལ་སྐྱོད་ཅིག་ཡིན་སྟབས། ས་འགུལ་གནོད་ཕྱིར་བསྐྱར་སྐྲུན་ཐད་སྲིད་གཞུང་གིས་ཁོར་ཡུག་སླར་གསོ་དང་སྡོད་ཁང་འཛུགས་སྐྲུན། འཆམ་མཐུན་ཁྱིམ་གཞིས་བཅས་བཟོ་སྐྲུན་ཆེན་པོ་བརྒྱད་ལག་བསྟར་བྱེད་རྒྱུ་ཡིན་སྐོར་བསྒྲགས་ཡོད་པ་དང་། རྒྱ་ནག་གཞུང་གིས་ད་བར་བོད་ཁུལ་དུ་འཆམ་མཐུན་ཁྱིམ་གཞིས་འཛུགས་སྐྲུན་ཟེར་བ་ནི། ཁ་འཐོར་དུ་ཡོད་པའི་ཁྱིམ་ཚང་རྣམས་ཕྱོགས་གཅིག་ཏུ་བསྡུས་ནས་སྟངས་འཛིན་སྟབས་བདེ་བསྐྲུན་ཐབས་ཀྱི་རྣམ་པ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་དེ་སྔ་བོད་ཀྱི་སྐྱེ་རྒུ་མདོ་ས་ཁུལ་ལ་ས་འགུལ་བྱུང་སྐབས་ཡུལ་ཤུལ་འཆམ་མཐུན་ཁྱིམ་གཞིས་བསྐྱར་སྐྲུན་ཞེས་པ་ཞིག་ལ་ཁ་གཡར་ནས། ས་འགུལ་བྱུང་རྗེས་ཀྱི་གོ་སྐབས་དང་བསྟུན་ནས་འཛུགས་སྐྲུན་སྣ་ཚོགས་བྱས་ཏེ། སྐྱེ་རྒུ་མདོ་དེ་སྔའི་བོད་ཁྱིམ་གྱི་རྣམ་པ་སོགས་གང་ཡང་མེད་པར་རྒྱ་ལུགས་ཀྱི་གྲོང་ཁྱེར་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། དེ་སྔ་རྨ་སྟོད་ཁུལ་དུ་ས་ཡོམ་བྱུང་སྐབས་རྒྱ་ནག་གཞུང་གིས་གསར་ལམ་ཁག་ཏུ་གཞུང་ཕྱོགས་ནས་ས་གནས་ཡུལ་མི་ཚོར་རོགས་སྐྱོར་ཆེན་པོ་བྱེད་བཞིན་ཡོད་སྐོར་ཤུགས་ཆེར་བསྒྲགས་ཡོད་ན་ཡང་། རྗེས་སུ་རོགས་སྐྱོར་སོགས་ཆེན་པོ་གང་ཡང་བྱས་མེད་པ་འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་མ་ཟད། ས་འགུལ་བསྐྱར་སྐྲུན་ལས་གཞི་འགོ་འཛུགས་སྐབས་ས་གནས་ཡུལ་མི་ཚོར་བཙན་ཐབས་ཀྱིས་སྡོད་ཁང་སོགས་གཏོར་བཤིག་བཏང་བཅུག་པ་ལས། སྲིད་གཞུང་ངོས་ནས་འཕྲུལ་ཆས་དང་ལས་མི་སོགས་ཀྱི་རོགས་སྐྱོར་གང་ཡང་མེད་པའི་གནས་སྟངས་བྱུང་གི་ཡོད་པ་རེད། མགོ་ལོག་རྨ་སྟོད་རྫོང་ནི་ད་ལྟའི་རྒྱ་ནག་གཞུང་གིས་བཅད་བགོས་བྱས་ཡོད་པའི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་གྱི་ཁོངས་སུ་ཡོད་པ་དང་། ས་ཁུལ་དེ་དག་ནི་བོད་རིགས་འདུས་སྡོད་ཀྱི་འབྲོག་ལས་གཙོ་གཉེར་གྱི་ས་ཆ་ཞིག་ཡིན་པ་མ་ཟད། རྨ་སྟོད་རྫོང་གི་ས་ཁུལ་སྤྱིའི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་24494་ལྷག་ཡོད་པ་དང་། ཕྱི་ལོ་2013་ལོའི་རྒྱ་ནག་གཞུང་འབྲེལ་གྱི་གྲངས་ཐོ་ལྟར་ན། རྫོང་ཁུལ་དེར་མི་འབོར་15000་ཙམ་ཡོད་འདུག་བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་། གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གི་དམག་དོན་རྒྱ་སྐྱེད་འགོག་ཐབས་ཆེད་བཙུགས་པའི་མཐུན་ཕྱོགས་ཡུལ་གྲུ་རྒྱ་གར་དང་ཉི་ཧོང་། ཨོ་སི་ཀྲི་ལི་ཡའི་དབུ་ཁྲིད་རྣམས་དང་ལྷན་དུ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོའི་ནང་དུ་མཇལ་མོལ་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་མགྲོན་འབོད་གནང་བ་ལྟར། ཕྱི་ཟླ་9་པའི་ཚེས་24་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཕོ་བྲང་དཀར་པོའི་ནང་། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་། ཉི་ཧོང་གི་སྲིད་བློན་ཡོ་ཤི་ཧེ་དེ་སུ་ག། ཨོ་སི་ཀྲི་ལི་ཡའི་སྲིད་བློན་སྐོཊ་མོ་རི་སོན་དང་ལྷན་དུ་རྒྱལ་ཁབ་བཞི་ཡི་དབུ་ཁྲིད་ཀྱི་ལྷན་ཚོགས་གནང་ཡོད་པ་འདི་ནི། སྲིད་འཛིན་བྷའི་ཌེན་གྱིས་དམིགས་བསལ་ཐུགས་ཁུར་བཞེས་ཏེ། སྲིད་འཛིན་དུ་འཁོད་པའི་རྗེས་དབུ་ཁྲིད་འདི་དག་ལྷན་ལྷན་ཚོགས་ཐེངས་གཉིས་པ་དེ་ཆགས་པ་དང་། དངོས་སུ་མཇལ་འཛོམས་ཀྱི་ཐོག་ནས་ལྷན་ཚོགས་གནང་པ་ཐེངས་དང་པོ་དེ་ཆགས་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་གསུངས་ན། ད་རེས་ཀྱི་ལྷན་ཚོགས་འདིའི་ཐོག་ལ་མཐའ་མཚམས་བརྒལ་ནས་གོ་ལའི་གནམ་གཤིས་འགྱུར་ལྡོག་དང་། ཏོག་དབྱིབས་སྔོན་འགོག་གི་སྨན་ཁབ་བགོ་འགྲེམས། ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་སྲུང་སྐྱོབ་གནས་ཚུལ་སྐོར་གླེང་རྒྱུ་ཡིན་ཡང་། རྒྱ་ནག་ཐད་ལ་མངོན་གསལ་མེད་པའི་ཐོག་ནས་བཀའ་མོལ་གནང་རྒྱུ་དེ་ངེས་པ་ཡིན་པ་གསུང་གི་འདུག། རན་ཀོར་པོ་རེ་ཤན་བསྟི་གནས་ཁང་གི་སྲིད་དོན་ཚན་རིག་པ་ཇེ་ཧྥ་རི་ཧོར་ནུང་ལགས་ཀྱིས། རྒྱ་ནག་ཐོག་ལ་དམིགས་བཀར་ཕྱི་བསྒྲགས་མི་དགོས་པའི་ཐོག་ནས། ནང་དུ་རྒྱ་ནག་གི་གནད་དོན་ཐོག་ལ་བཀའ་མོལ་གནང་རྒྱུ་ངེས་པ་རེད་ཅེས་གསུང་གི་འདུག་ལ། ཁོང་གིས་ད་དུང་ཀུ་ཨཌ་རྒྱལ་ཁབ་བཞི་ཡི་མཉམ་མཐུན་ལྷན་ཚོགས་འདི་ནི་རྒྱལ་མཚམས་བརྒལ་བའི་འཛམ་གླིང་ནང་དུ་འགན་འཁུར་བཞེས་ཕྱོགས་ཐད་བཀའ་བསྡུར་མང་བ་གླེང་གནང་རྒྱུ་དང་། དམག་དོན་འཐབ་ཇུས་ཀྱི་ཐོག་ནས་ཨ་རི་དང་དབྱིན་ཡུལ། ཨོ་སི་ཀྲི་ལི་ཡའི་དབར་གྱི་མཉམ་མཐུན་ཨོ་ཀུ་སི་ཞེས་པའི་མཐུན་ཕྱོགས་ཀྱི་དབར་ལ་འབྲེལ་བ་ཤུགས་ཆེ་བ་དང་བཀའ་མོལ་ཤུགས་ཆེ་བ་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་མི་འབོར་ཉུང་དུ་ཕྱིན་པའི་དབང་གིས། དེ་སྔ་ལོ་10་ཡི་སྔོན་བོད་མི་ཁྲི་ལྔ་ཙམ་ཡོད་པ་གསུང་སྲོལ་ཡོད་ཀྱང་། ཉེ་ཆར་ས་གནས་དེ་དག་གི་ནང་ཁྱོན་བསྡོམས་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཀྱིས་མཚོན་པའི་ནང་ཆོས་དོན་གཉེར་ཅན་ཇི་ཡོད་རྩིས་བཤེར་གནང་བའི་སྐབས། ཁྱོན་མི་གྲངས་33070་ཙམ་ལས་མེད་པ་ཤེས་རྟོགས་བྱུང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་མི་འབོར་ཉུང་དུ་ཕྱིན་པའི་དབང་གིས་ས་གནས་ཀྱི་བོད་མིའི་གནས་སྟངས་ལ་འགྱུར་བ་དང་ཤུགས་རྐྱེན་ཐེབས་བཞིན་པ་རེད་འདུག། འདས་པའི་མི་ལོ་བཅུ་ཕྲག་གཅིག་ལྷག་ཙམ་ཞིག་ནས་བཟུང་རྒྱ་བལ་འབྲུག་གསུམ་གྱི་ནང་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་བོད་མི་རྣམས་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གཞིས་སྤོས་བྱེད་མཁན་མང་དུ་ཕྱིན་པའི་རྐྱེན་གྱིས་གཞིས་ཆགས་ཁག་གི་ནང་མི་འབོར་ཉུང་དུ་ཕྱིན་པ། དཔེར་ན། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་ན། འདས་པའི་མི་ལོ་བཅུ་ཕྲག་གཅིག་ཙམ་ཞིག་གི་སྔོན། གཞིས་ཆགས་འདིའི་ནང་བོད་མི་གྲངས་16000་ཡས་མས་ཤིག་ཡོད་པ་ལས། ད་ལྟའི་ཆར་ས་གནས་སུ་བོད་མི་དངོས་སུ་ཡོད་པ་6000་ཡས་མས་ཤིག་ལས་མེད་པར་བརྟེན། ས་གནས་སུ་མི་འབོར་ཉུང་དུ་འགྲོ་བའི་རྐྱེན་རྩ་གང་ཡིན་སྐོར་ལ་ཁོང་གིས་འགྲེལ་བརྗོད་འདི་ལྟར་གནང་བྱུང་། གཞིས་ཆགས་རང་ལ་ཡང་བཞུགས་མཁན་དེ་ཏོག་ཙམ་ཉུང་འགྲོ་གི་ཡོད་པ་དང་། ཨ་ནི་ཅིག་ཕྱི་རྒྱལ་ལ་ཕར་གནས་སྤོས་བྱེད་ཀྱི་ཡོད་པ་དང་། ཨ་ནི་ཡང་གཞོན་སྐྱེས་ཁག་ཅིག་རྒྱ་གར་ནས་འཚར་ལོངས་བྱས་པ་སློབ་གྲྭ་སྦྱོང་བརྡར་ཐོན་པ་དེ་ཡང་རྒྱལ་ས་ནང་ལོགས་ལ་ཡང་རྟེན་གཞི་བྱས་ནས་བསྡད་བསྡད་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཡང་ཅིག་གི་མི་འབོར་འཕེལ་རྒྱས་ཀྱི་ཐོག་ནས་ཕྲུ་གུ་གསར་པ་ཨ་ནི་མི་འབོར་འཕེལ་ཡ་འདིའི་ཐོག་ལ་ཡང་ཉུང་རུ་འགྲོ་གི་ཡོད་པ། དེ་སྔ་དང་མ་འདྲ་བ་ཨ་ནི་ཅིག་གི་མི་འབོར་ཉུང་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག། འདི་འདྲའི་ཅིག་གི་ཐོག་ནས་ཨ་ནི་ལོ་རེ་ནས་ལོ་རེ་ཨ་ནི་གཞིས་ཆགས་ཀྱི་མི་འབོར་འདི་ཉུང་རུ་འགྲོ་གི་ཡོད་པ་འདི་འདི་འདྲའི་འདྲ་པོ་ཅིག་མངོན་བསྡད་ཀྱི་འདུག། ཡང་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་དྲུང་ཆེ་ཐུབ་བསྟན་གྲགས་པ་ལགས་ཀྱིས་གསུང་ཡ་ལ། སྦེལ་ཀོབ་ལུགས་བསམ་མཉམ་འབྲེལ་གྱི་ཤེལ་ཐག་གི་གྲངས་འབོར་ལ་མང་ཉུང་གི་འགྱུར་བ་མེད་པར་3069་ཡོད་ན་ཡང་། བོད་མི་ཕྱི་རྒྱལ་ཡུལ་གྲུ་ཁག་ནང་གཞིས་སྤོས་བྱས་པའི་རྐྱེན་གྱིས་ས་གནས་ཀྱི་མི་འབོར་ལ་འགྱུར་བ་ཕྱིན་པ་དངོས་འབྲེལ་ཡིན་པ་དང་། དེ་སྔ་དང་མི་འདྲ་བར། དེང་སྐབས་ས་གནས་ཀྱི་བོད་མི་ཉུང་ཤས་ཤིག་གིས་ས་ཞིང་ཁྱོན་ཆེ་འདེབས་ལས་བྱེད་པ་ལས་གཞན་ས་ཞིང་འདེབས་ལས་མི་བྱེད་མཁན་ཚོ་རྒྱུ་མཚན་འདྲ་མིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་70 80 ད་དེའི་སྐབས་ཀྱི་ཞིང་པའི་ལས་ཀ་ད་གང་སུ་རེད། ཞིང་ཁ་གི་ལས་ཀ་གཉེར་མཁན་འདི་ད་སྐབས་དེ་དུས་ཤུགས་ཆེན་པོ་དཔེ་རེད། ད་ལྟའི་ཆ་ལ་ཡ་ཞིང་ལས་གཉེར་མཁན་འདི་ཏོག་ཙམ་ཉུང་རུ་ཕྱིན། ད་གཉེར་མཁན་ཡོད་པ་གང་ཞིག་ཅིག་ལ་ཡང་དེ་ནས་ཡང་ཅིག་ཡོད་དེ་ངས་དེ་ཁོ་ཚོ་ཡང་ཏོག་ཙམ་རྒྱ་ཆེན་པོ་ཅིག་བྱས་དང་དེ་འདྲའི་ཅིག། དེ་བཞིན་ཡང་སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོ་ནས་ཡིན་པ་གཞིས་གྲོང་དང་པོའི་ཁྲོམ་རའི་ནང་ལོ་མང་གི་རིང་ཚོང་དོན་གཉེར་བཞིན་པ་བསོད་ནམས་ལགས་ཀྱིས་མཚོན་པའི་བོད་མི་ཁག་ཅིག་གིས་ས་གནས་ཀྱི་བོད་མི་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་གཞིས་སྤོས་བྱས་པའི་རྐྱེན་གྱིས་ཁོང་རྣམ་པའི་འཚོ་ཐབས་དང་འབྲེལ་བའི་ལས་དོན་ཐོག་འགྱུར་བ་དང་ཤུགས་རྐྱེན་ཐེབས་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ཕྱི་རྒྱལ་ལ་ཡ་ཕར་གནས་སྤོས་ལ་ཡ་ཕྱིན་བྱས་ཕེབས་པ་དེས་ང་ཚོ་ཀེམ་ནང་ལ་ཡ་དངོས་གནས་མི་འབོར་ཉུང་རུ་ཕྱིན་པ་དེས་ང་ཚོ་ཚོང་པ་ཚོ་ལ་དངོས་གནས་ཧ་ཅང་གི་དཔེ་ག་ལ་ཡ་གྱོང་གུད་ཆེན་པོ་རག་གི་འདུག། ག་རེ་ཟེར་ན་སྔོན་མ་ལོ་གསར་གྱི་སྐབས་ལ་ཡ་ཡིན་པ་ཡིན་ན་ཨ་ནི་གཅིག་གི་དེ་ཁྲོམ་རའི་ནང་ལོགས་སྦུག་ལ་ཡ་ཁྲོམ་རའི་ནང་ལོགས་ལ་ཕར་ཕྱིན་པ་སྒང་ལ་གཡས་གཡོན་དེ་སྦག་སྦག་དང་མོ་ཊ་དང་འཚང་ཁ་ཤིག་ཤིག་བཞག་ས་མེད་པ་བྱས། ཨ་ནི་མི་དཔེ་འཚང་ཁ་ཤིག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 ་ཡོད་རེད། ཨ་ནི་ཚོང་ཡང་དཔེ་རང་ཡག་པོ་ཡོད་རེད། ད་དེང་སང་དཔེ་དེ་ཕལ་ཆེར་ད་ལྟ་བྱས་པའང་ལོ་བརྒྱད་དགུ་10་ཅིག་ཕྱིན་ཡོད་རེད། ད་དེ་འདྲས་ཅིག་གི་ནང་ལ་ཡ་ད་མི་ཉུང་རུ་ཕྱིན་ཚར་བྱས། ཨ་ནི་ཅིག་ད་ཅིག་ཡོད་མཁན་དེ་ཚོའི་བོད་ཀྱི་ཅ་ལག་མང་ཆེ་དེ་བ་ཕྱི་ཁ་ནས་ཉོས་བྱས་དེ་འདྲ་བྱས་པ་སྒང་ལ་ཡང་ང་ཚོ་ལ་འདིའི་ཁྲོམ་རའི་ནང་ལ་ཡང་མི་འབོར་ཉུང་ཉུང་ཆགས་པས་དེའི་ངོས་ནས་སྐྱོན་ད་ཞེ་པོ་ཆགས་སོང་། ཨོ་ད་ང་རང་འགྲོ་ཡིན་ན་ད་དེ་ལ་ད་ངེད་ཀྱི་ད་ང་རང་ཚོ་གཞིས་ཆགས་ལ་ངེད་ཀྱི་ཨེ་ཀ་35ཅིག་ངེད་ཀྱི་ཤིང་བྱས་ཨ་ནི་ཨར་སྐད་རེད། དེ་ནས་ངེད་ཀྱི་ཀེ་ལ། ཨ་ནི་དེ་པ་སྒ་སྨུག་སབ་ཇི་ནང་འགྲོ་ཡ་དང་སྒ་སྨུག་ཨ་ནི་པ་པི་ཡ་དང་རིགས་དེ་འདྲ་ཅིག་ངས་ཁ་ཤས་ཤིག་བཏབ་བཞག་ཡོད། ཨ་ནི་ད་ང་རང་རྩིས་གཞི་ལ་ད་འདི་གཞིས་ཆགས་ལ་ད་མི་གནས་སྟངས་ཉུང་བ་ཆགས་ཡ་འདི་ག་འདྲས་མཐོང་གི་འདུག་ལབ་ན་ད་ཞིང་ཁ་སྟོང་པ་མང་པོ་ཞིག་ལྷག་བསྡད་ཀྱི་འདུག་དེ་བ་ལ། ད་ཕྱི་རྒྱལ་ལ་མི་དེ་ཚོ་ཚང་མ་ཕྱི་རྒྱལ་ལ་འགྲོ། ཨ་ནི་འདི་ག་ལ་ཡང་སྐྱོ་ཨ་ནི་དེ་ལ་ལས་ཀ་བྱེད་ཡས་ལས་ཁོང་ཚོ་ན་མི་བྱ་མེད། དེ་ནས་དེ་བ་ལ་ལས་ཀ་བྱེད་མཁན་ལས་འགྲོ་སོང་ཆེན་པོ་དེ་འདྲ་བྱས་ནས་ཨ་ནི་ཞིང་ཁ་སྟོང་པ་དེ་འདྲ་མང་པོ་ལྷག་བསྡད་ཀྱི་འདུག་ཨ་ནི་ད་ཁག་ཅིག་ང་རང་ཚོ་ཞིང་ཁ་བཏབ་མཁན་ད་བཏབ་མཁན་ཡོད་མཁན་དེ་ང་རང་ཚོ་གི་ད་ཕོན་ཆེན་པོ་བཏབ་མཁན་དང་དེ་འདྲ་འགྲོ་ཁ་བྱང་བྱ་བ་ཆགས་བསྡད་ཀྱི་ཡོད་རེད། ལག་ཤེས་བཟོ་གྲྭ་འདི་བོད་པ་གི་ད་ལྟ་ལ་འདི་སྐོར་ཐུན་མོང་མ་ཡིན་པའི་གི་ལག་ཤེས་ཅིག་ཡིན་ཟེར་གོ་རེད། ད་འདི་ལ་སྔོན་མ་ཡིན་ན་སྤུ་གུ་བུ་མོ་འདི་ཚོ་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་སྒང་ལ་འགྲོ་མ་ཐུབ་དུས་ཕ་མ་སྐྱོ་བོ་ཡིན་དུས་ཨ་ནི་འགྲོ་མ་ཐུབ་དུས་ཚང་མ་བཟོ་གྲྭ་ལ་འཛུལ་གོ་རེད། ད་ཕྱིས་སུ་ཕྱི་རྒྱལ་ལ་འགྲོ་བ་ཡིན་འདྲ་བྱས་ནས་སྤུ་གུ་སྤུ་ར་ལ་པེ་ཤག་དང་ག་རེ་ཡིན་ནའི་ཡག་པོ་རག་ནས་སློབ་སྦྱོང་ཡག་པོ་བྱེད་ཡ་རག་རེད། ད་བཟོ་གྲྭ་ལ་འཛུལ་མཁན་ཡོད་མ་རེད། ཨ་ནི་འོ་དེ་འདྲ་རོ་ཆ་རུ་འདུག་ད་ག་ཚ་ང་ཚོའི་གི་དུས་རབས་འདི་རྫོགས་པ་ཡིན་ན་ཨ་ནི་དེ་ནས་བཟོ་གྲྭ་ལ་ཨ་ནི་དཀའ་ལས་ཁག་པོ་རེད་ཤག་བསམ་གི། གཞི་རྩའི་རྒྱ་གར་ནང་བུད་མེད་འདུས་སྡོད་ཆེ་ཤོས་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་། མོན་གྷོ་དང་ཧུན་སུར། ཀོ་ལེ་གྷལ་བཅས་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ནང་དེ་སྔ་བུད་མེད་ཁྲི་ཚོ་5་ཡོད་པ་གསུངས་སྲོལ་ཡོད་ཀྱང་ཉེ་ཆར་ས་གནས་དེ་དག་གི་ནང་ཁྱོན་བསྡོམས་པའི་བུད་མེད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཀྱིས་མཚོན་པའི་ནང་ཆོས་དོན་གཉེར་ཅན་པ་བཅས་ཁྱོན་མི་གྲངས་33068་ཡོད་པ་སྦེང་ལོར་ལྷོ་སྤྱིས་གསུངས་གནང་བྱུང་། ཡང་བོད་མི་ཕྱི་རྒྱལ་ཡུལ་གྲུ་ཁག་ནང་གཞིས་སྤོས་བྱེད་མཁན་གཞོན་སྐྱེས་མང་བ་ཡོད་པའི་རྐྱེན་གྱིས། རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་གི་ནང་བུད་མེད་བགྲེས་སོང་མང་བ་ལྷག་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བལ་ཡུལ་ནང་དུ་གནས་སྡོད་བྱེད་མི་བཙན་བྱོལ་བོད་མི་རྣམས་ལ་དཀའ་སྡུག་མྱོང་བཞིན་ཡོད་པའི་གནས་སྟངས་སྐོར་སྡུག་བསྔལ་ཞེས་པའི་དཔེ་དེབ་ཅིག་བལ་པོའི་རྩོམ་པ་པོ་མ་ལི་ཀ་ཀེ་ཤི་རི་ལགས་ཀྱིས་རྩོམ་སྒྲིག་འདོན་སྤེལ་གནང་ཡོད་ཅིང་། ཁོང་གིས་གསུངས་ན། བལ་ཡུལ་ནང་བོད་མི་འགའ་ཤས་ཀྱིས་ཚོང་ལས་གཉེར་ཏེ་ལམ་ལྷོང་བྱུང་ཡོད་པ་མཐོང་རྒྱུ་ཡོད་ན་ཡང་། བོད་མི་མང་པོ་ཞིག་ལ་ད་ལྟ་ཡང་སྐྱབས་བཅོལ་གྱི་ལག་དེབ་མེད་པའི་ཁར། ཕྱི་ཡི་མཐུན་རྐྱེན་ཞན་པའི་དབང་གིས་རང་ཉིད་ཀྱི་ངོ་བོ་དང་རིག་གཞུང་སྲུང་སྐྱོབ་བྱེད་རྒྱུའི་ཐད་ལ་དཀའ་ངལ་འཕྲད་བཞིན་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། མ་ལི་ཀ་ཀེ་ཤི་རི་ལགས་ཀྱིས་གསུངས་ན། ཕྱག་དེབ་འདི་བརྒྱུད་བལ་ཡུལ་ནང་དུ་བོད་མིའི་འཚོ་བའི་མདུན་ལམ་ལ་དཀའ་ངལ་ཇི་སྙེད་ཅིག་འཕྲད་མུས་ཡིན་པ། དཔེར་ན། མོ་ཊ་གཏོང་ཆོག་པའི་ལག་འཁྱེར་ཞུ་རྒྱུར་ཡང་དཀའ་ངལ་འཕྲད་བཞིན་པ་མ་ཟད། གཞི་རིམ་གྱི་དགོས་མཁོ་མང་པོ་ཞིག་ཐོབ་ཀྱི་མེད་པའི་དཀའ་ངལ་འཕྲད་བཞིན་པ་རྣམས་རྒྱལ་སྤྱིའི་མང་ཚོགས་ལ་ངོ་སྤྲོད་གསལ་སྟོན་བྱེད་རྒྱུར་དམིགས་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་རྩོམ་པ་པོ་མ་ལི་ཀ་ཀེ་ཤི་རི་ལགས་ནི་ཆུང་དུས་ནས་བལ་ཡུལ་དུ་ཆགས་པའི་སྤོག་ར་བོད་མིའི་གཞིས་ཆགས་ཉེ་འཁྲིས་སུ་འཚར་ལོངས་བྱུང་ནས། རིམ་བཞིན་བོད་མི་དང་ལྷན་དུ་འབྲེལ་བ་ཟབ་མོ་བྱུང་བའི་དབར། བལ་པོའི་གསར་འགོད་པ་དང་རྩོམ་པ་པོ་ཞིག་ཏུ་གྱུར་བ་ཞིག་ཡིན་པ་རེད། འདས་པའི་མི་ལོ་10་ཙམ་རིང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་བོད་པའི་སློབ་གྲྭ་ཁག་གི་ནང་། བོད་ཕྲུག་གི་གྲངས་འབོར་50%་ལྷག་ཉུང་དུ་སོང་འདུག་འདིའི་སྐོར་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས་གནང་། རྒྱ་གར་དབུས་ཤེས་རིག་ལྷན་ཁང་ནས་བོད་སློབ་འཛིན་སྐྱོང་ཁྱབ་ཁོངས་ཀྱི་སློབ་གྲྭ་ལྷག་མ་རྣམས་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་བྱེད་རྒྱུའི་ཐག་གཅོད་དངོས་སུ་གནང་བ་བཞིན། ཉེ་ལམ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བོད་སློབ་འཛིན་སྐྱོང་ཁྱབ་ཁོངས་ཀྱི་གཏན་འཇགས་སློབ་གྲྭ་ཁག་དྲུག་ནང་གཞུང་འབྲེལ་ཕྱོགས་ཕེབས་ཀྱིས་གཟིགས་ཞིབ་གནང་སྐབས། ཌལ་ཧོ་སི་གཏན་སློབ་ནང་ད་ཆ་སློབ་ཕྲུག་22ཡོད་པའི་ཁོངས་ནས་བོད་ཕྲུག་གཅིག་ཀྱང་མེད་པ་དང་། ཧ་བ་པུར་གཏན་སློབ་ཏུ་སློབ་ཕྲུག་471ཡོད་པའི་ཁོངས་ནས་བོད་ཕྲུག་60ལས་མེད་ཅིང་། དེ་བཞིན་མ་སུ་རི་གཏན་སློབ་ནང་སློབ་ཕྲུག་495ཡོད་པ་ལས་བོད་ཕྲུག་28ལས་མེད་པ་སོགས། ད་ལྟའི་ཆར་སློབ་གྲྭ་ཁག་དེ་དག་གི་ནང་ཆ་སྙོམས་བོད་ཕྲུག་10%དང་རྒྱ་གར་སློབ་ཕྲུག་གི་90%ཆགས་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཕྱོགས་གཞན་ཞིག་ནས་བོད་སློབ་འཛིན་སྐྱོང་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ནང་ད་ཡོད་རྒྱ་གར་སློབ་ཕྲུག་རྣམས་ལ་བོད་མིའི་སྒྲིག་འཛུགས་ནས་ལྟ་སྐྱོང་གནང་རྒྱུ་ཡིན་པ་སྲིད་སྐྱོང་མཆོག་ནས་གསུངས་ཡོད་པ་དང་། སློབ་གྲྭ་དེ་དག་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་པ་ཡིན་ན། འབྲེལ་ཡོད་རྒྱ་གར་དགེ་རྒན་དང་ལས་བྱེད་ཚོར་རྒྱ་གར་དབུས་གཞུང་ནས་གདམ་ག་ཁག་ཅིག་སྤྲད་ཡོད་པ། So we had been given five options where the སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ཀྱིས་རྩིས་ལེན་གནང་བའི་རྗེས། དགེ་རྒན་དང་ལས་བྱེད་དེ་དག་རྒྱ་གར་གཞུང་གི་ཁྱབ་ཁོངས་སུ་ཡོད་པའི་སློབ་གྲྭ། Kendriya Vidyalaya སློབ་གྲྭ། Navodaya Vidyalaya སློབ་གྲྭ། དེ་བཞིན་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་མཐུན་ཚོགས། NCERT དང་། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས། CBSE བཅས་ཀྱི་ནང་འཛུལ་ཞུགས་བྱེད་རྒྱུའི་གདམ་ག་སྤྲད་ཡོད་པ་འགྲེལ་བརྗོད་གནང་སོང་། ཀ་བློན་སྦུག་གི་གཏན་སློབ་ཀྱི་གཞི་རིམ་འོག་མའི་ནང་ མི་ལོ་19་རིང་སློབ་ཁྲིད་གནང་མྱོང་མཁན་མིང་འབོད་གནང་འདོད་མེད་པའི་དགེ་རྒན་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། और हमें गवर्नमेंट जहाँ भी जो भी काम करने के लिए बोलेगी, जहाँ भेजेगी, हम वहाँ करेंगे। ये भी मेरा ट्रांसफर है। རྒྱ་གར་གཞུང་ཕྱོགས་ནས་ཐག་གཅོད་གང་གནང་པ་དེར་ངོས་ལེན་ཞུ་རྒྱུ་ཡིན་ལ། ངོས་དེ་སྔ་ས་ཁུལ་གཞན་ཞིག་ནས་འདིར་བཏང་གནང་སོང་། མ་འོངས་པར་ས་གནས་ག་པར་བཏང་བ་ཡིན་ན་ཡང་། མུ་མཐུད་ལས་ཀ་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་འགྲེལ་བརྗོད་གནང་སོང་། ཡང་དེ་དང་ཕྱོགས་མཚུངས། हम लोगों को लिए थोड़ा बहुत प्रॉब्लम आएगा, लेकिन वो तो चला जाएगा। लेकिन मेन जो ये है। སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་བྱས་པ་དེར་ང་ཚོར་འཕྲལ་སེལ་གྱི་དཀའ་ངལ་རིགས་འཕྲད་སྲིད་པ་ཞིག་རེད། འོན་ཀྱང་སློབ་གྲྭ་རྩིས་ལེན་པ་དེ་ཡིས་བོད་ཕྲུག་ཚོར་ཕན་ཐོགས་ཡོང་ངེས་ཡིན་ཞེས་འགྲེལ་བརྗོད་གནང་སོང་། དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་བློན་ནེ་རུ་གཉིས་ནས་རྒྱ་གར་ནང་བོད་པའི་སློབ་གྲྭ་ཟུར་འཛུགས་གནང་དགོས་པའི་ཐུགས་རེ་བསྐྱངས་པ་བཞིན། ཐོག་མར་1960་ལོར་མ་སུ་རི་གཏན་སློབ་འགོ་འཛུགས་ཀྱིས། སྐབས་དེ་དུས་སློབ་གྲྭ་དེའི་ནང་བོད་ཕྲུག་50་ཡོད་འདུག་པ་དང་། རིམ་པས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་དེ་དག་གསར་འཛུགས་གནང་ཡོད་པ་རེད། སྤྱིར་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་རྒྱུའི་ལས་འཆར་དེ་ནི། དེ་སྔོན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེའི་སྐབས་སུ་ཐོག་མར་འགོ་འཛུགས་གནང་བ་ཞིག་ཡིན་འདུག་པ་དང་། དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི། སློབ་གྲྭ་དེ་དག་གཙོ་བོ་བོད་མི་རང་གིས་འཛིན་སྐྱོང་སྤེལ་གསུམ་གྱི་སྒོ་ནས་བོད་ཕྲུག་ཚོའི་ཤེས་ཡོན་གོང་འཕེལ་གཏོང་རྒྱུའི་དམིགས་ཡུལ་བཟུང་སྟེ། བོད་མིའི་སྒྲིག་འཛུགས་ཀྱིས་རྩིས་ལེན་བྱ་རྒྱུ་ཡིན་པ་རྒྱ་གར་གཞུང་ལ་དེ་སྔར་རེ་སྐུལ་ཞུས་པ་ཞིག་ཡིན་འདུག་དེ་དང་ཕྱོགས་མཚུངས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ཚུད་པའི་མ་སུ་རི་བོད་ཁྱིམ་དང་བོད་ཕྲུག་ཁྱིམ་སྡེ་སོགས་སློབ་གྲྭ་ཁག་ནང་ལོ་རེ་བཞིན་བོད་ཕྲུག་1000་ཙམ་ཉུང་དུ་འགྲོ་བཞིན་ཡོད་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུངས་ཡོད་ལ། 2012་ནས་2021་བར་འདས་པའི་མི་ལོ་དགུ་ཡི་ནང་བོད་པའི་སློབ་གྲྭ་ཁག་ནང་བོད་ཕྲུག་1000་ཙམ་ཉུང་དུ་སོང་ཡོད་པ་དེ་བརྒྱ་ཆར་བཀོད་པ་ཡིན་ན་བོད་ཕྲུག་བརྒྱ་ཆ་50་ལྷག་ཉུང་དུ་སོང་འདུག། ད་འདི་གི་རྒྱུ་དང་རྐྱེན་འདི་སྣ་ཚོགས་ཅིག་ཡོང་སྲིད་ཀྱི་རེད་བསམ་གྱི་འདུག་གཅིག་འདི་ད་བོད་མི་ཁ་ཅིག་ཕྱི་རྒྱལ་ཁག་ལ་ཡ་གཞིས་སྤོ་བྱས་དེ་གི་རྒྱུ་མཚན་ཐོག་ནས་ཡོང་སྲིད་ཀྱི་རེད། གཞན་པ་གཅིག་དེ་ད་བོད་ནས་ཚུར་སློབ་ཕྲུག་ཡོང་མཁན་དེ་ཞེ་དྲག་ཉུང་རུ་ཕྱིན་བསྡད་ཡོད་རེད། རྒྱུ་མཚན་གསུམ་པ་དེ་གཞིས་ཆགས་ཁག་ནང་ལ་ཡ་ད་གཞོན་སྐྱེས་ཚོ་འཚོ་རྟེན་གྱི་དཀའ་ངལ་ཡོད་པའི་ཆ་ནས་ད་དེང་དུས་ཀྱི་སློབ་སྦྱོང་ཡོད་པའི་སོང་ཙང་རྒྱ་གར་གྱི་གྲོང་ཁྱེར་དང་གྲོང་རྡལ་དེ་ཚོའི་ནང་ལོགས་ལ་ཡ་ལས་ཀ་བྱ་འགྲོ་ཡ་དེ་འདྲ་བྱས། ཨ་ནི་ད་དོན་ཚན་བཞི་པ་འདི་ཕྲུ་གུ་སྐྱེ་ཚད་རང་ཉུང་རུ་འགྲོ་ཡ་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་ཡང་ཁ་ཐོར་མི་མང་ཚོ་བོད་པའི་སློབ་གྲྭར་བཏང་གི་མེད་པའི་གནས་སྟངས་ད་གང་ལྟར་དོན་ཚན་རྒྱུ་མཚན་འདྲ་བོ་ཚོ་ལྔ་ཙམ་འདྲ་བོ་ཆགས་ཀྱི་འདུག། བོད་མིའི་སྒྲིག་འཛུགས་ནི་དེ་སྔོན་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་55་རྩིས་ལེན་ཟིན་ཡོད་པ་དང་། ད་རེས་ལྷག་མ་སློབ་གྲྭ་ཆེ་ཁག་དྲུག་རྩིས་ལེན་གནང་གི་ཡོད་པ་བཅས་སྔ་ཕྱི་བསྡོམས་པས་སློབ་གྲྭ་ཁག་61་རྩིས་ལེན་གནང་གི་ཡོད་པ་རེད། ད་རེས་བོད་སློབ་འཛིན་ཚོགས་ནས་རྩིས་སྤྲོད་གནང་གཏན་འཁེལ་བའི་སློབ་གྲྭ་ལྷག་མ་དྲུག་ནི་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་སམ་བྷོ་ཊའི་ཁོངས་སུ་རྩིས་ལེན་གནང་རྒྱུ་ཡིན་འདུག་ཅིང་། བོད་མིའི་གཞིས་སྒར་ཆེ་ཤོས་ཤིག་སྟེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནང་ཆགས་པའི་སམ་བྷོ་ཊ་སློབ་གྲྭའི་ལྟ་བུ་ནང་འདས་པའི་ལོ་ལྔའི་ནང་སློབ་མའི་གྲངས་ཚད་ལ་དེ་ཙམ་གྱི་འགྱུར་བ་ཕྱིན་མེད་པ། ད་ལྟ་སྦེལ་ཀོབ་པའི་གཞིས་ཆགས་ཁོ་རང་ཆེན་པོ་ཞེ་པོ་ཅིག་རེད་བ། འདིའི་གི་དབང་གིས་ད་འོག་ནས་ཡང་འཛུལ་ཞུགས་བྱས་བྱས་རེད་བ། འདི་ནང་འདི་བྱུང་ས་འགྲོ་དེ་སྦེལ་ཀོབ་པའི་ཁོ་རང་ནས་བྱུང་གི་ཡོད་པ་བྱས། ད་ནང་བཞིན་གྱི་འཛིན་གྲྭ་11་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་དེ་གས་དེ་ད་སྦེལ་ཀོབ་པའི་ཁོ་རང་བྱས། ད་ནང་བཞིན་གྱི་ཧུན་སུར་བྱས་ཀོ་ལི་གྷལ་རེད་བ། གཞིས་ཆགས་འདི་ནས་ཡོང་གི་ཡོད་དབང་གིས་ཨ་ནི་གྲངས་འབོར་དེ་འདུག་སེ་རང་འདྲ་རང་འཇགས་འགྲོ་ཞིག་འགྱུར་བ་ཞུགས་མེད་པའི་གི་རྣམ་པ་འགྲོ་ཅིག་བསྡད་ཡོད་རེད་ཅེས་ཞུ་ཡིན། རིང་མིན་སམ་བྷོ་ཊ་དང་བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ། བལ་ཡུལ་གངས་ཅན་བདེ་རྩ་བཅས་ཀྱི་འབྲེལ་ཡོད་འགན་འཛིན་རྣམ་པ་དང་ལྷན་དུ་འབྱུང་འགྱུར་སློབ་གྲྭ་ཟླ་སྒྲིལ་བཏང་ཕྱོགས་དང་འབྲེལ་བའི་སྐོར་གྲོས་བསྡུར་གནང་རྒྱུ་ཡིན་པ་སྲིད་སྐྱོང་མཆོག་གིས་གསུངས་ཤིང་། དེ་སྔོན་ཁོང་རྒྱ་གར་རྒྱལ་ས་ལྡི་ལིར་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པའི་སྐབས། རྒྱ་གར་གཞུང་གི་ངོས་ནས་མ་འོངས་པར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་མཐུན་སྦྱོར་རོགས་རམ་དང་འགྲོ་གྲོན་གཏོང་ཕྱོགས་སོགས་ཀྱི་ཐད་དགོངས་པ་རྒྱ་ཆེ་བཞེས་ཀྱི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་མིའི་སྒྲིག་འཛུགས་དེ་རྒྱལ་སྤྱིའི་ནང་རྒྱ་ནག་གི་ཆེ་མཐོང་དང་རྒྱ་ནག་གི་ཕྱི་འབྲེལ་སྲིད་བྱུས་ལ་ཉེན་ཁ་བཟོ་མཁན་ཞིག་ཏུ་ངོས་འཛིན་བྱས་ནས། རྒྱ་ནག་གཞུང་གིས་ཆེད་དུ་མངགས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དབྱེན་སྦྱོར་དཀྲུག་ཤིང་དང་། བོད་མིའི་མཐུན་ལམ་ཁ་བྲལ་གཏོང་ཐབས། བོད་དོན་ཆབ་སྲིད་ཀྱི་ལས་འགུལ་ནུས་མེད་བཟོ་ཐབས། བོད་མིའི་བསམ་བློའི་ནུས་སྟོབས་འཇོམས་ཐབས་བྱེད་ཀྱི་ཡོད་པ། བསྟན་འཛིན་རྡོ་རྗེ་ལགས་ཀྱིས་དཔྱད་རྩོམ་ཞིག་བྲིས་གནང་ཡོད་པ། The Jamestown Foundation་ཞེས་པའི་ཨ་རིའི་ཞིབ་འཇུག་ཐེབས་རྩས་ཕྱི་ཟླ་9་པའི་ཚེས་23་ཉིན་གནས་ཚུལ་དེ་འདོན་སྤེལ་གནང་ཡོད་པ་རེད། དཔྱད་རྩོམ་དེའི་ནང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ཁང་གིས་ལམ་སྟོན་ཇུས་འགོད་བྱས་པའི་འོག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མྱུལ་ཞིབ་པ་སིམ་འཛུལ་བྱེད་བཅུག་སྟེ། བོད་མིའི་སྤྱི་ཚོགས་ནང་དབྱེན་སྦྱོར་གྱི་ས་བོན་འཛུགས་ཐབས་བྱེད་ཀྱི་ཡོད་པ་དང་། ཡང་བཙན་བྱོལ་བོད་མི་རྣམས་ཆབ་སྲིད་ཐད་ཐུགས་སྣང་ཆེན་པོ་གནང་མཁན་དང་ལས་འགུལ་སོགས་ཀྱི་སྣེ་ཁྲིད་ཐུབ་མཁན་གྱི་མི་སྣ་ཞིག་ཆགས་ཡོད་སྟབས། ཚོགས་པ་སྒྲིག་འཛུགས་ཁག་དང་རིག་གཞུང་གི་སྡེ་ཚོགས་ནང་མཉམ་ཞུགས་བྱེད་དུ་མ་བཅུག་པར་བོད་མིའི་ལས་འགུལ་ཉམས་རྒུད་གཏོང་ཐབས་བྱེད་ཀྱི་ཡོད་པ་བཀོད་ཡོད་པ་མ་ཟད། ད་དུང་རྒྱ་ནག་གཞུང་གིས་བཙན་བྱོལ་བོད་མི་བོད་ནང་གཉེན་འཕྲད་དུ་བསྐྱོད་མཁན་རྣམས་ལ་ཐོངས་མཆན་ལག་འཁྱེར་སྤྲོད་པའི་སྐབས་སུ་བསླུ་བྲིད་བྱེད་ཐབས་ཀྱི་སྲིད་བྱུས་འཛིན་གྱི་ཡོད་པ་ཡང་གསལ་སྟོན་གནང་ཡོད་པ་རེད། ཕྱི་ལོ་2020་ལོར། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་པའི་ཁོངས་སུ་པད་མ་དཱ་ཅི་ཨ་ཝང་ཟེར་བ་ཞིག་གིས་ ས་གནས་བོད་མིའི་ཐོག་སོ་ལྟ་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་པ་ཡོངས་གྲགས་སུ་གྱུར་ཡོད་ཅིང་། ཁོ་པས་ཕྱི་ལོ་2014་ལོ་ནས་བཟུང་རྒྱ་ནག་དམར་ཤོག་ཚོགས་པ་དང་འབྲེལ་བ་ཡོད་སྐོར་ནེའུ་ཡོག་གི་ཤར་ཕྱོགས་རྫོང་གི་ཁྲིམས་ཁང་གིས་ངོས་འཛིན་བཅད་ཁྲ་བཏང་ཡོད་པ་རེད། ཕྱི་ཟླ་9་པའི་ཚེས་5་ཉིན་གསར་འགོད་པ་གྲགས་ཅན་དང་རྒྱ་ནག་གནད་དོན་ལ་ཆེད་མཁས་པ་ཇོ་ན་ཐན་མར་སི་ཀི་ལགས་སྐུ་གྲོངས་འདུག་ཁོང་ནི་དྲང་བདེན་དང་ཚུལ་མཐུན་གྱི་ལྟ་གྲུབ་ལ་རྒྱབ་སྐྱོར་བྱེད་མཁན་རང་ཚུགས་བརྟན་པོ་ཡོད་མཁན་གྱི་མི་སྣ་ཞིག་ཡིན་པ། ཁོང་དང་གྲོགས་འདྲིས་ཆེ་བའི་མཁས་པ་མང་པོས་འགྲེལ་བརྗོད་གནང་གི་འདུག། British journalist Jonathan Musky. Musky. དགུང་ལོ་88་ཐོག་སྐུ་ཚེའི་འཕེན་པ་རྫོགས་པའི་ཨ་མི་རི་ཀའི་གསར་འགོད་པ་ཇོ་ན་ཐན་མར་སི་ཀི་ལགས་ནི། ཨ་རིའི་ཕེན་སིལ་ཝེ་ནི་ཡ་གཙུག་ལག་སློབ་ཆེན་ནས་1966་ལོར་རྒྱ་ནག་གི་ལོ་རྒྱུས་ཐོག་འབུམ་རམས་པའི་སློབ་མཐར་སོན་མཁན་ཞིག་ཡིན་པ་རེད། རིག་གནས་གསར་བརྗེའི་དུས་སྐབས་སུ་རྒྱ་ནག་ནང་དུ་ནུབ་ཕྱོགས་པའི་གསར་འགོད་པ་དངོས་སུ་འགྲོ་མཁན་ཧ་ཅང་ཉུང་ངུ་ཞིག་ལས་མེད་པའི་ཁོངས་ནས་སྐུ་ཞབས་མར་སི་ཀི་དེའི་གྲས་ཤིག་ཡིན་པ་རེད། I remember him as a very courageous man. ཇོ་ན་ཐན་མར་སི་ཀི་ཁོང་སྙིང་སྟོབས་ཆེ་ཞིང་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་དོ་ཁུར་ཧ་ཅང་ཆེན་པོ་གནང་མཁན་གྱི་གསར་འགོད་པ་དཔའ་མཛངས་ལྡན་པ་ཞིག་རེད་ཅེས། ལོ་ངོ་40་རིང་ཐུགས་ངོ་མཁྱེན་མཁན་རྒྱ་ནག་ཏུ་དབྱིན་ཇིའི་གཞུང་གི་ཕྱི་འབྲེལ་ལས་དོན་གནང་མྱོང་མཁན་རོ་ཇར་གྷ་སའིད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། I lived in China. ཁོང་1972་ལོར་རྒྱ་ནག་ནང་དུ་དངོས་སུ་བསྐྱོད་ནས་དུས་ཡུན་ལོ་40་ལྷག་རིང་རྒྱ་ནག་ནང་གི་འཕོ་འགྱུར་ཇི་སྙེད་ཅིག་བྱུང་བ་དེ་དག་གི་མྱོང་ཚོར་དངོས་སུ་བྱུང་མཁན་དང་། དེ་ལ་བརྟེན་ནས་ཁོང་ནི་རྒྱ་ནག་གི་གནད་དོན་ཐད་རྩོད་མེད་ཀྱི་མཁས་པ་ཞིག་ཏུ་ཀུན་གྱིས་ངོས་འཛིན་ཞུ་ཡུལ་དུ་གྱུར་ཡོད་པ་རེད། There's nothing anti-Chinese about Jonathan. ཇོ་ན་ཐན་མར་སི་ཀི་ཁོང་རྒྱ་ནག་སྤྱི་ཡོངས་ལ་མི་དགའ་མཁན་ཞིག་མིན་ཞིང་། རྒྱ་ནག་གི་ལོ་རྒྱུས་ལ་གཏིང་ཟབ་གོ་རྟོགས་ཡོད་མཁན་ཞིག་ཡིན་པ་རེད། འོན་ཀྱང་ཁོང་ནི་1949་ལོ་ནས་གཞུང་འཛིན་བྱེད་བཞིན་པའི་རྒྱ་ནག་དམར་ཤོག་གཅིག་སྡུད་དབང་འཛིན་ལམ་ལུགས་ལ་སྐྱོན་འཛུགས་བྱེད་མཁན་ཞིག་ཡིན་པ་གསུང་གི་འདུག་རོ་ཇར་གྷ་སའིད་ལགས་ནི་རྒྱ་ནག་ནང་གཅིག་སྡུད་རིང་ལུགས་མཇུག་རྫོགས་པར་སྔོན་དཔག་གི་དཔེ་དེབ་རྩོམ་མཁན་ཞིག་ཡིན་ཞིང་། 1976་ལོ་ནས་79་བར་རྒྱ་ནག་ནང་དུ་དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ནང་ལས་ཁུར་ཞུ་མྱོང་མཁན་དང་། མའོ་ཙེ་ཏུང་དང་ཏིང་ཞའོ་ཕིང་གི་བཅོས་བསྒྱུར་དུས་རབས་དངོས་སུ་མཐོང་མཁན་གྱི་མི་སྣ་ཞིག་ཡིན་པ་རེད། ཇོ་ན་ཐན་མར་སི་ཀི་ལགས་ནི་བོད་ནང་གསར་འགོད་པའི་ལས་འགན་ཐོག་སྔ་རྗེས་ཐེངས་དྲུག་ཕེབས་མྱོང་མཁན་ཞིག་ཡིན་ཞིང་། བོད་ལ་ཐོག་མར་ཕེབས་པའི་ལོ་དེ་ནི་1982་དང་མཐའ་མ་དེ་1988་ཡིན་པ་རེད། 1988་ལོར་ཁོང་ཐེངས་གཅིག་ལྷ་སར་རྒྱ་ནག་གཞུང་འབྲེལ་གྱི་མཛད་སྒོ་ཞིག་ཏུ་ཞུགས་པའི་སྐབས། སྐབས་དེ་དུས་ཀྱི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེར་གསར་དུ་བསྐོ་གཞག་བྱུང་བ་ཧུའུ་ཅིན་ཐའོ་དང་ཉེ་འཁྲིས་སུ་བཞུགས་གྲལ་དུ་འཁོད་ནས། སྐབས་དེར་སྐུ་ཞབས་མར་སི་ཀི་ལགས་ཀྱིས་ཧུའུ་ཅིན་ཐའོ་ལ་བོད་ནང་དུ་སླེབས་པའི་རྗེས་ག་འདྲ་འདུག་ཅེས་དྲིས་འདུག་པས། How he liked Tibet, and Hu Jintao said to him that he hated it there. He hated. ཧུའུ་ཅིན་ཐའོས་དགའ་པོ་མ་བྱུང་། བོད་ཀྱི་རིག་གཞུང་དང་ཁོར་ཡུག་བཅས་པར་བློ་ལ་བབས་མ་སོང་ཞེས་བརྗོད་ཡོད་པ། ཇོ་ན་ཐན་མར་སི་ཀི་ལགས་ཀྱིས་གནས་ཚུལ་སྔ་རྗེས་སྤེལ་བའི་ནང་བཀོད་པ་གསུང་གི་འདུག་ལ། ཧུའུ་ཅིན་ཐའོ་ལ་ད་དུང་བོད་དུ་སླེབས་ནས་བོད་མིའི་བློ་མཐུན་གྲོགས་པོ་དེ་འདྲ་བཟོ་ཐུབ་བྱུང་ངམ་ཞེས་དྲིས་དུས། དེ་འདྲ་བྱུང་མེད་ཅིང་། བོད་མི་ཚོར་ཡིད་ཆེས་གཏན་ནས་མེད་ཅེས་བརྗོད་པ་ཁོང་གིས་ལྗགས་རྩོམ་གནང་པའི་From a Mao Fan to Counter-Revolutionary ཞེས་མའོ་ལ་དགའ་ཞེན་བྱེད་མཁན་ནས་གསར་བརྗེའི་གདོང་ལེན་པའི་བར་ཞེས་པའི་ཕྱག་དེབ་ནང་བཀོད་ཡོད་པ་གྷེ་སོན་ཌར་སི་ལགས་ཀྱིས་གསུངས་འདུག། Not at all. He didn't trust Tibetans. So this ཇོ་ན་ཐན་མར་སི་ཀི་ལགས་ནི་1988་ལོར་བོད་ནང་གི་དགེ་འདུན་པ་ཚོས་སྣེ་ཁྲིད་གནང་པའི་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་བོད་ཀྱི་རྒྱལ་ས་ལྷ་སར་ཡོད་ཅིང་། གནས་ལུགས་དངོས་མཐོང་མྱོང་ཟིན་གྱི་གསར་འགོད་པ་ཞིག་ཡིན་པ་རེད། ཁོང་གིས་རྒྱ་མིའི་དམག་མི་ཡིས་བོད་པའི་དགེ་འདུན་པའི་ལག་ཏུ་བོད་ཀྱི་རྒྱལ་དར་ཙམ་འཕྱར་ནས་ངོ་རྒོལ་བྱེད་མཁན་གྱི་ཐོད་པར་མེ་མདའ་བརྒྱབ་ནས་དམར་བསད་བཏང་བའི་གནས་ཚུལ་དངོས་སུ་གཟིགས་ཡོད་ལ། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལས་འགུལ་ལ་ཡི་རངས་ཆེན་པོ་གནང་མཁན་ཞིག་ཀྱང་ཡིན་འདུག། Said that that was down to the Dalai Lama's influence and how exceptional it was that མ་འོངས་པར་དེ་འདྲའི་ཐབས་ལམ་འདི་རྒྱུན་གནས་ཡོང་གི་ཡོད་མེད་ཐད་ལ་ཞེད་སྣང་དང་ཐུགས་འཚབ་གནང་མཁན་ཞིག་ཀྱང་ཡིན་པ་ངོ་སྤྲོད་གནང་ཡོད། སྐུ་ཞབས་མར་སི་ཀི་ལགས་ནི་1989་དྲུག་བཞིའི་དོན་རྐྱེན་སྐབས་སུ་པེ་ཅིང་གནམ་བདེ་སྒོ་མོ་ཆེ་ཡི་ཐང་ཆེན་སར་གསར་འགོད་པའི་ལས་དོན་གཉེར་བའི་སྐབས། ཁོང་ལ་རྡུང་རྡེག་ཕོག་ནས་ཁོང་གི་སོ་ཆག་པ་དང་ལག་པའི་རུས་པ་ཆག་པ་སོགས་ཀྱི་གནས་ཚུལ་བྱུང་བ་ནི་ཡོངས་གྲགས་ཡིན་པ་རེད། ཁོང་གིས་དྲང་བདེན་གཞིར་བཞག་ནས་སྙིང་སྟོབས་ཆེན་པོས་གསར་འགྱུར་བཀོད་སྤེལ་གནང་བར། 1989་ལོར་དབྱིན་ཡུལ་དུ་British Press Award ཞེས་གསར་འགྱུར་བརྒྱུད་ལམ་གྱི་བྱ་དགའ་བསྩལ་བའི་སྐབས་International Reporter of the Year ཞེས་ལོ་དེའི་རྒྱལ་སྤྱིའི་གསར་འགོད་པའི་མཚན་གནས་ཀྱི་གཟེངས་རྟགས་ཐོབ་ཡོད་པ་རེད། ཁོང་སྔ་རྗེས་བོད་དུ་ཐེངས་དྲུག་ཙམ་ཕེབས་པའི་ལག་རྗེས་སུ། ཁོང་རང་བཞིན་གྱིས་བོད་དང་བོད་མིའི་གནས་སྟངས་ཐོག་བློ་ཉེ་པོར་གྱུར་ཞིང་། His first meeting with the Dalai Lama led to this very strong connection. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཐུན་མོང་མ་ཡིན་པའི་ཐུག་འཕྲད་བྱུང་སྟེ། གཞན་དང་མ་འདྲ་བའི་ཐུགས་ཉེ་པོ་ཆགས་ཡོད་པ་རེད། དེ་ནས་བཟུང་བོད་ཀྱི་འཐབ་རྩོད་འདི་བདེན་པ་དང་འཚེ་བ་མེད་པའི་འཐབ་རྩོད་ཞིག་ཡིན་པར་ངོས་འཛིན་གནང་ཡོད་པ་གསུང་གི་འདུག། བོད་རིག་པ་བ་རོ་བི་བྷར་ནེཊ་ལགས་ནི། ལོ་རབས་80་འི་ནང་བོད་ནང་ནས་དངོས་ཡོད་གནས་ཚུལ་མཁོ་སྒྲུབ་ཀྱིས་འཛམ་གླིང་ཁྱོན་ཡོངས་སུ་བོད་ཀྱི་གནད་དོན་དྲིལ་བསྒྲགས་ཤུགས་ཆེ་གནང་མཁན་གྲས་ཤིག་ཡིན་པ་རེད། ཁོང་གིས་ཇོ་ན་ཐན་མར་སི་ཀི་ལགས་ནི་ལྟ་གྲུབ་དང་དྲང་བདེན་ལ་དཔང་པོ་བྱེད་མཁན་གྱི་འཛམ་གླིང་མང་ཚོགས་ཁྲོད་དུ་བརྡ་ལན་སྤྲོད་ཐུབ་མཁན་གྱི་བང་ཆེན་ཞིག་ཡིན་པ་གསུང་གི་འདུག་ལ། རོ་བི་བྷར་ནེཊ་ཁོང་རང་བོད་ནང་ཕེབས་ནས་1987ཕྱི་ཟླ་དགུ་པ་བཅུ་པའི་ནང་ལྷ་སར་ཞི་བའི་ངོ་རྒོལ་གྱི་གནས་ཚུལ་བྱུང་བ་དངོས་སུ་མཐོང་བ་འདི་དག་ལྷ་སར་ཡུལ་སྐོར་སྤྲོ་འཆམ་ལ་བསྐྱོད་མཁན་ཞིག་གི་མྱོང་བ་འདི་གནས་ཚུལ་ཐོག་བཀོད་པར་ཤུགས་རྐྱེན་ཆེན་པོ་ཐོབ་བྱུང་ཞེས་གསུངས་ཏེ། རོ་བི་བྷར་ནེཊ་ཁོང་སྒེར་གྱི་མི་ཚེའི་ནང་བློ་སྐྱེད་དང་སྐུལ་ལྕག་ཆེན་པོ་སྤྲོད་མཁན་གྱི་མི་སྣ་ཞིག་ཡིན་པ་ངོ་སྤྲོད་གནང་བྱུང་། He led, he mobilized this great shift in Tibet as an issue in ཇོ་ན་ཐན་མར་སི་ཀི་ཡིས་བོད་ནང་གི་བདེན་པའི་གནས་ཚུལ་ཞུམ་པ་མེད་པའི་ཐོག་ནས་ལན་མང་སྤེལ་བའི་རྗེས། ནུབ་ཕྱོགས་ཡུལ་གྲུའི་ནང་དོ་སྣང་དེ་ཙམ་མེད་པའི་བོད་ཀྱི་གནས་ཚུལ་འདིར་དོ་སྣང་གསར་པ་ཞིག་སླེབས་རྒྱུ་དང་། རྒྱལ་སྤྱིའི་གནས་ཚུལ་གལ་ཆེན་ཞིག་ཆགས་པར་དམིགས་བསལ་ནུས་པ་ཆེན་པོ་ཐོན་པ་རེད་ཅེས་གསུང་གི་འདུག་ཇོ་ན་ཐན་མར་སི་ཀི་ཡིས་རྒྱུན་དུ་དགའ་པོ་བྱེད་སའི་ཁོང་ལ་ཁྱི་གཉིས་ཡོད་པ། ཌའི་རིས་དང་ལི་ལི་གཉིས་ཀར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་མྱོང་ཡོད་འདུག་ཅིང་། ཁོང་རང་དགུང་གྲངས་88ཐོག་དགོངས་པ་རྫོགས་པའི་སྐབས་སུ། མི་ཚེའི་མཐའ་མཇུག་གི་དགའ་སྣང་ཆེ་ཤོས་གཅིག་བྱུང་ཡོད་པ་འདི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་མཛའ་བརྩེ་ཆེན་པོས་གསུང་འཕྲིན་བཀའ་ཡིག་རིང་པོ་ཞིག་2021ཕྱི་ཟླ་བདུན་པའི་ནང་གསོལ་སྩལ་གནང་བ་དེ་ཆགས་འདུག། You have truly lived a meaningful life, His Holiness wrote. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་ཇོ་ན་ཐན་གྱིས་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ནས་མི་ཚེ་བཟང་མཐའ་འཁྱོལ་བ་དང་། ད་བར་བོད་ཀྱི་གནད་དོན་ཐོག་ལ་ལངས་ཕྱོགས་བརྟན་པོའི་ཐོག་ནས་བདེན་པར་རྒྱབ་སྐྱོར་བྱས་ཡོད་པར་ཐུགས་རྗེ་ཆེ་གསུངས་པ་དང་། བོད་མི་ཚོས་སྐྱེ་བ་སྔ་ཕྱིར་ཁས་བླངས་པ་ལྟར་ཚེ་རབས་མང་པོར་ང་ཚོ་མཉམ་དུ་འཛོམས་ནས་འབྲེལ་བ་ཡོང་རྒྱུ་ཡིན་པའི་ཐུགས་སྨོན་མཛད་ཀྱི་ཡོད་པ་བཀའ་གནང་ཡོད་པ་དེ་ཡིས་ཁོང་ལ་དམིགས་བསལ་གྱི་སེམས་འགུལ་ཆེན་པོ་ཐེབས་ཡོད་པ་དབྱིན་ཡུལ་དུ་གནས་སྡོད་བོད་གནས་ཉམས་ཞིབ་པ་ཁེ་ཚོན་ཏྲེས་ལགས་ཀྱིས་གསུངས་བྱུང་། ཇོ་ན་ཐན་མར་སི་ཀི་ལགས་ནི་ཨ་མི་རི་ཀའི་ནེའུ་ཡོག་ཏུ་རྫས་འགྱུར་ཕྲ་ཕུང་ཚན་རིག་པ་ཨལ་ཕྲེད་མར་སི་ཀི་ལགས་དང་། ཁོང་གི་ཨ་མ་ལགས་རྩོམ་པ་པོ་རེ་བེ་ཀ་པེབ་མར་སི་ཀི་གཉིས་སུ་1932ཕྱི་ཟླ་11གི་ཚེས་14ཉིན་འཁྲུངས་ཤིང་། 1980 གྲངས་ནང་ནས་རྒྱ་ནག་དམར་ཤོག་རིང་ལུགས་ལ་སྔ་ས་ནས་གདོང་ལེན་མ་བྱས་པ་ཡིན་ན། རེ་ཞིག་འཛམ་གླིང་ཡོངས་ལ་དཀའ་ངལ་འཕར་མ་ཞིག་བཟོ་མཁན་ཞིག་ཏུ་འགྱུར་རྒྱུ་ཡིན་པ་སྔོན་དཔག་གནང་མཁན་ཞིག་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་ས་གནས་གང་སར་ནད་ཡམས་ཁྱབ་གདལ་གྱི་ཛ་དྲག་དེ་མུར་གནས་ཡོད་སྟབས། ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མཚམས་འདིར་བསྟན་འཛིན་དབྱངས་སྐྱིད་ལགས་དང་བདེ་ཆེན་དབང་མོ་ལགས་ཀྱིས་བླངས་པའི་གླུ་གཞས་སྐལ་བཟང་ལགས་ཞེས་པ་དེར་མཉམ་དུ་རོལ་ནས་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ཡ་ཆ་ལ།